ཕུང་པོ་རང་རྐྱ་བ། ད་ཕུང་པོ་སོགས་རེད། ཕུང་པོ་རང་རྐྱ་བ་ཅིག་ནང་། རང་རྐྱ་བའི་ཕུང་པོ་དེ་ལ་དབང་བསྒྱུར་མཁན་གྱི་ང་ཅིག་རང་རྐྱ་བ་རང་ཅིག་ཕལ་ཆེར་བློ་ལ་འཆར་མི་འདུག་གས། དེ་འདྲ་གི་ང་རང་རྐྱ་བ། ད་དེ་ཇེ་ཁོལ་ལྟ་བུ། ཁོལ་པོ་ཇེ་བོ་ལ་ལྟོས། ཇེ་བོ་ཁོལ་པོ་ལ་མི་ལྟོས་པ་ནང་བཞིན། ཕུང་སོགས་དེ་བདག་ལ་ལྟོས་བསྡད་མཁན། བདག་གི་ཕུང་སོགས་ལ་ང་ཡི་ལུས་ང་ཡི་སེམས། བྱས་ཙང་ཇེ་བོ་ལྟ་བུའི་བདག་དེ་ལུས་དང་སེམས་ལ་མི་ལྟོས་པའི་བཟོ་འདྲ་ཅིག་ཡིན་རྒྱུ་ཁོ་ལུས་སེམས་ལ་བརྟེན་ནས་བཏགས་བཞག་པ་ཞིག་མ་གཏོགས་མེད་དེ་ངེས་ཤིག་རེད་དེ། ཁོ་བློ་ལ་འཆར་ཡོང་དུས་ང་ཡི་ལུས་ང་ཡི་སེམས་ཟེར་ནས་ཕར་དབང་བསྒྱུར་མཁན་ཅིག་དེ་ལ་ཡང་ནང་གསེས་ཀྱི་ཕུང་པོ་དང་མཚན་ཉིད་མི་མཐུན་པའི་རང་རྐྱ་བར་འཛིན་པ་དེ་ཀུན་བརྟགས་མ་གཏོགས་མེད་པ་བྱས། ད་ཕུང་པོ་དང་མཚན་ཉིད་མཐུན་པའི་རང་རྐྱ་བར་འཛིན་པ་དེ་ལ་ལྷན་སྐྱེས་ཡོད་པ་བྱས། ཕལ་ཆེར་ང་རང་ཚོའི་བློ་ལ་འདི་འདྲ་ཅིག་མི་འདུག་པས་ཅིག་ངའི་ལུས་འདི་ད་ལྟ་དཔེར་ན་ངའི་ལུས་ལབ་པ་ཡིན་ན། དཔེར་ན་ད་ལྟ་རང་ངའི་ལུས་འདི་སྐྱེ་བའི་སྐབས་ནས་ཡོད་བསམ་པ་ཅིག་ཕལ་ཆེར་མི་འདུག་ག་ད་ལྟའི་ངའི་ཅིག་ད་སེམས་འདི། སེམས་ཀྱི་གནས་སྟངས་དེ་འདྲ་ཅིག་སྐྱེས་པའི་ཁ་ཐུག་ནས་ཡོད་བསམ་པ་ཅིག་ཕལ་ཆེར་ཡོད་མ་རེད། ད་ཡིན་ནའི་ང་དེ་དུས་ནས་ཡོད་བསམ་པ་ཅིག་བློ་ལ་ཤར་གྱི་འདུག་ག་ཡང་ང་རྟག་པ་ཡིན་པའི་འདུ་ཤེས་དེ་གང་ཡང་མི་འདུག་སྟེ། ཡིན་ནའི་ཅིག་དགའ་རོགས་དགའ་རོགས་ཅིག་གིས་ཅིག་ཕུང་པོ་དང་མཚན་ཉིད་མི་མཐུན་འགྲོ་མི་མཐུན་འགྲོ་ཆགས་ཀྱི་འདུག་ཆགས་མི་འདུག་དཔྱད་པ་བྱས་དཔྱད་པ་བྱས་ཡིན་དུས་ག་ཚོད་སོང་ནས་ཡང་ང་དེ་སྐྱེ་བ་སྔ་མ་ནས་མར་ཡོང་བསྡད་མཁན། མངལ་དུ་ཉིང་མཚམས་སྦྱར་བའི་སྐབས་ནས་ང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 ་ཟེར་དགོས་འདུག་ཟེར་བསྡད་པ་ཅིག་གིས། བྱས་ཙང་དེའི་ཕུང་པོ་དང་མཚན་ཉིད་མི་མཐུན་པའི་ང་རང་རྐྱ་བ་འཛིན་སྟངས་ཅིག་སླེབས་ཀྱི་ཡོད་དམ་མེད་ན། ད་དེ་ནས་ཕུང་པོ་དང་མཚན་ཉིད་མཐུན་པའི་རང་རྐྱ་བ་འཛིན་ལུགས་ཅིག་ཡོད་དེ། ད་དེ་ནས་གང་ཟག་རང་བཞིན་གྱིས་གྲུབ་པར་འཛིན་པའི་འཛིན་པ་གཅིག་ད་དེའི་དབྱེ་བ་ཅིག་བདག་འཛིན་ཟེར་ཡག་གི་ཚིག་ཁོ་གཅིག་པ་རེད་པ། ད་ཚིག་ཁོ་གཅིག་པ་རེད་དེ། སྲིད་པ་འཁོར་བའི་རྩ་བ་བདག་འཛིན་གྱིས་བྱེད་ཀྱི་རེད་ཟེར་ཡག་གི་བདག་འཛིན་ཁོའི་ངོ་བོ་ཕར་བཞག་ཡོང་དུས་ཙང་ནས་ད་བསམ་བློ་ཞིབ་བཏང་དགོས་འདུག་བ། དེ་དཔེ་ཆ་ནང་བཤད་བཞག་གཅིག་པོ་ལ་ཆ་མ་བཞག་བྱས་སོ་སོ་འདུག་བསམ་བློ་བཏང་། ལྷོད་ལྷོད་བྱེད་པའི་ཁ་ཐུག་ལ་ཆོས་གྲྭའི་ནང་ལ་ད་བསམ་བཏང་དགོས་རེད་པ། སོ་སོ་གཅིག་པོ་ལྷོད་ལྷོད་བྱེད་དུས་འདུག་བསམ་བློ་བཏང་ནས་བློ་ལ་ག་འདྲ་ཤར་གྱི་འདུག་བ། ང་ཟེར་ག་འདྲ་ཤར་གྱི་འདུག་བ། གང་ལྟར་ཉོན་མོངས་ཟེར་ཡ་དེ་དཔེ་ཆ་ནང་ལ་བལྟས་ཤེས་པའི་ཚིག་དེ་མར་སྐྱོར་བ་བྱས། ཨེ་ནི་འཇིག་ལྟའི་མཚན་ཉིད་འདི་རེད་ཟེར་རོ། དེ་མེད་པ་བྱས། སོ་སོ་བསམ་བཏང་། ང་ཚོ་ཉོན་མོངས་དེ་ག་ཡོད་ཡོད་རེད་པ། ག་དུས་ཡིན་ནའི་བས་དུས་དུས་དུས་ལ་མངོན་དུ་གྱུར་ཡོང་གི་ཡོད་རེད་པ། སང་མངོན་དུ་གྱུར་པའི་གནས་སྐབས་ལ་ཁོའི་ངོ་བོ་ག་འདྲ་ཞིག་འདུག་ག་ཁོ་བསམ་བཏང་བ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ང་བདག་ཏུ་འཛིན་པའི་བདེན་འཛིན་འདི་ག་འདྲའི་བྱུང་གི་འདུག་ག་ཁ་སང་ལབ་པ་ནང་བཞིན་རེད། སྔོན་ལ་བརྟེན་ནས་བཏགས་པ་ཟེར། བདག་འཛིན་ཟེར་ནམ་སང་ལབ་ད་ཞེ་དྲག་ཁག་པོ་རེད་ཤག་སྔོན་ལ་བརྟེན་ནས་བཏགས་པ་ཡིན་པ་དེ་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་དུས་ངེས་པ་རྙེད་འདུག་ག་ཨ་ནི་གང་འཚམ་སོང་ནས་ད་བསམ་བློ་བཏང་ཡོང་དུས་གནས་སྟངས་དེ་འདྲ་ཞིག་ཡིན་དགོས་ཀྱི་འདུག་སྟེ། ད་བློ་ལ་ག་འདྲ་ཤར་གྱི་འདུག་ཟེར་ན་དོན་གྱི་ངོས་ནས་ཡོད་པ་དེ་ནི་གསལ་པོ་ཞིག་རེད། མི་ཚེ་གཤམ་ནས་ཐོན་ཡོང་གི་རེད། ཨ་ས། རིན་ཆེན་ཕྲེང་བའི་ནང་གསུངས་བཞག་པ་དེ་དཔེ་ཟབ་པོ་རེད་ཤག་སྨིག་རྒྱུ་གལ་ཏེ་ཆུ་ཡིན་ན། ཉེ་བ་རྣམས་ཀྱིས་ཅིས་མི་མཐོང་གསུངས་པ་ནང་བཞིན། ཆུ་འདི་དང་འདི་ཟེར་ནས་མཛུབ་མོ་འཛུགས་ས་ཅིག་ཡོད་པ་ཞིག་ང་ཚོ་བློ་ལ་སྣང་ཡོང་གི་རེད། སྣང་བ་ལྟར་གྲུབ་ཡོད་མེད་ད་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ཕར་དཔྱད་པ་ཡིན་ན་རྙེད་ཡ་མེད་བསྡད་པ་ཅིག་ད་དེ་ནས་ཚུར་ཁ་ཅིག་ལོག་བྱས་ད་ང་ཚོ་ག་འདྲ་ཞིག་སྣང་གི་འདུག་བ་ཟེར་ན་ཕར་ངོས་ནས་ཡོད་བསྡད་པ་ཞིག་སྣང་ཡོང་གི་འདུག་བ། ད་ཕར་ངོས་ནས་ཡོད་པ་སྣང་བ་ལྟར་དུ་གྲུབ་ཡོད་ན་བཙལ་ན་གསལ་དུ་གསལ་དུ་འགྲོ་དགོས་རེད་བ། ཡུལ་སྟེང་ནས་རྙེད་དགོས་རེད། ད་ཡུལ་སྟེང་ནས་ཡོད་མེད། རྣམ་པ་བདུན་གྱིས་འགྲུབ་འགྱུར་མིན་མོད་ཀྱི་ཟེར་དེ་ནི། རྣམ་དཔྱད་མེད་པར་འཇིག་རྟེན་ཉིད་ལས་འདིར། རང་གི་ཡན་ལག་བརྟེན་ནས་འདོགས་པ་ཡིན་ཟེར་དེ་སླེབས་ཡོང་དུས་ཨེ་ནི་བརྟེན་ནས་བཏགས་པ་ཙམ་ཞིག་མ་གཏོགས་མེད་བསྡད་པ་ཅིག་ཨེ་ནི་འདོགས་བྱེད་ཀྱི་རྟོག་པས་བཏགས་ཙམ། མིང་དེ་བཞག་ཙམ། ད་མིང་ཁོ་རིན་ཆེན་ཕྲེང་བའི་ནང་གསུངས་པ་ནང་བཞིན། ག་ས་དེ། གཟུགས་ཀྱི་དངོས་པོ་མིང་ཙམ་ཕྱིར། ནམ་མཁའ་ཡང་ནི་མིང་ཙམ་མོ། འཇུག་མེད་གཟུགས་ལྟ་ག་ལ་ཞིག་དེ་བཞིན་མིང་ཙམ་ཉིད་ཀྱང་མེད་ཟེར། འདོགས་བྱེད་ཀྱི་མིང་ལབ་དུས་མིང་དེ་བཞག་ཙམ་ཟེར་ལབ་དུས་ཡང་འཇོག་པ་པོ། དེ་མིང་བརྡ་དེ་ཡང་ག་རུ་ཡང་ཤུགས་ཆེན་པོ་ཞིག་སླེབས་འདུག་ག་ད་ཁོ་ཚིག་འདི་གི། དེ་ཕྱིར་མིང་ཙམ་ཉིད་ཀྱང་མེད་ཟེར། ད་མིང་ཁོ་ཡ་མིང་ཅན་གྱི་དངོས་པོ་ཁོ་མཛུབ་གུ་བཙུགས་ས་མེད་དུས། དེ་ལ་དེའི་སྐབས་སུ་མིང་དེ་མིང་ཅན་དངོས་པོ་མཛུབ་གུ་བཙུགས་ས་མེད་ན་མིང་ཁོ་ག་བ་ག་བ་མཛུབ་གུ་བཙུགས་ས་ཡོང་གི་རེད། མི་འདུག་ག།